ང་ཚོ་གནམ་ནས་ཌོ་ལར་མར་ཆར་པ་བབས་ཀྱི་ཡོད་མ་རེད། ས་ནས་གསེར་བརྐོ་ཡས་ཡོད་མ་རེད། སློང་བརྒྱབ་ནས་ལག་པ་གཉིས་ནང་གཅིག་ཆབ་སྲིད་རྒྱབ་སྐྱོར་བྱེད་རོགས་བྱེད། གཅིག་དཔལ་འབྱོར་རྒྱབ་སྐྱོར་བྱེད་རོགས་བྱེད། འཛམ་བུ་གླིང་སྐོར་ར་བརྒྱབ་དུས་ད་འདྲ་འགྲོ་བསྡད་ཀྱི་ཡོད་རེད་བ། ང་ཚོས་སློང་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་བརྐོ་ཡས་ནི་གང་ཡང་ཡོད་མ་རེད། ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་བྱེད་དགོས་བསམ་པའི་གི་སེམས་ཤུགས་འདྲ་བོ་ཅིག་ཁྱེར་བསྡད་ཡོད། ཨ་ནི་སེམས་ཤུགས་ཏོག་ཙམ་མར་ཞུམ་མཁན་འདྲ་བོ་བྱེད་འགྲོ། ག་རེ་ཟེར་ན་ཁྱེད་རང་ཚོ་འགྲོ་གི་མེད་གསུངས་དུས་ཙམ་པ་ལ། ཕྱོགས་གཅིག་ནས་སེམས་ཤུགས་ཆག་ཡ་རེད། ཕྱོགས་གཅིག་ནས་ལས་ཀ་ཡང་འགྲོ་གི་རེད། ད་ཁྱེད་རང་ཚོ་མ་འགྲོ་ན་ང་ཚོས་དངུལ་ཐབས་ཤེས་བྱེད་དགོས་མི་འདུག་ང་ཚོས་འཆར་གཞི་མང་པོ་བཟོས་བྱེད་དགོས་མི་འདུག་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་གི་ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་16པའི་བཀའ་ཤག་གིས་བོད་མི་ཁང་ཁྱིམ་མེད་པ་རྣམས་ལ་ས་ཁང་བགོ་འགྲེམས་ཀྱི་ལས་འཆར་སྐོར་བརྙན་ཐུང་ཕྱོགས་སྒྲིག་བྱས་པ་ཞིག་ཡིན། བཀའ་ཤག་སྐབས་16པའི་ལས་དོན་གལ་ཆེ་ཤོས་ཤིག་ནི་གཞིས་ཆགས་སྲ་བརྟན་དུ་གནས་ཐབས་བྱ་རྒྱུ་དེ་ཡིན་པ་དང་། ས་ཁང་མེད་པའི་བོད་མི་ཚོར་གཞིས་ཆགས་ཁག་ཏུ་གནས་སྤོས་བྱ་རྒྱུའི་ལས་འཆར་ཁག་ལ་འགྲེལ་བརྗོད་ཞིབ་རྒྱས་སུ་གནང་བ་དང་སྦྲགས་ཏེ། ལས་དོན་རྣམས་དོན་འཁྱོལ་ཡོང་བར་བཀའ་ཤག་གི་ངོས་ནས་ངལ་བ་ཁྱད་གསོད་ཀྱིས་ཕྱག་ལས་གནང་དང་གནང་བཞིན་པའི་སྐོར། དེ་བཞིན་མང་ཚོགས་ནས་ཀྱང་ལྷག་བསམ་རྣམ་དག་གི་སྒོ་ནས་འཛིན་སྐྱོང་གི་ལས་གཞི་ཁག་ལ་མཉམ་ཞུགས་ཚད་ལྡན་གནང་གལ་ཡིན་པ་སོགས་སྐབས་16པའི་བཀའ་ཤག་གིས་ལམ་སྟོན་ཡང་སེ་གནང་ཡོད་པ་རེད། བོད་མི་ཁང་ཁྱིམ་མེད་པ་རྣམས་ལ་ས་ཁང་བགོ་འགྲེམས་གནང་རྒྱུའི་ལས་གཞི་གཤམ་གསལ་ལྟར་གོ་སྒྲིག་གནང་འདུག་བདེ་སྐྱིད་གླིང་གཞིས་ཆགས་སུ་གནས་སྤོས་བྱས་པ་ཡིན་ན། ཁང་པའི་ས་ཆ་ནང་སྲིད་ནས་གནང་རྒྱུ་དང་། ཁང་པ་གསར་རྒྱག་གི་འགྲོ་གྲོན་ཆ་ཚང་དོ་བདག་རང་ངོས་ནས་གཏང་རྒྱུ། འདུག་བྱས་ད་ང་ཚོའི་འཆར་གཞི་འདྲ་བོ་འདི། ཁྱེད་རང་ཚོ་ནང་ལོགས་ནས་དཔལ་འབྱོར་ཨོ་ཡོད་མཁན་དེ་འདྲ་ཡིན་པ་ཡིན་ན། ཨ་ནི་ང་ཚོ་བདེ་སྐྱིད་གླིང་ལ་ཡང་ཨེ་ཀར་བཞི་ལྔ་ས་ཆ་ཅིག་ཡོད་རེད། དེའི་འཁྲིས་དེ་ལ་བདེ་སྐྱིད་གླིང་གི་ད་ལྟ་ལམ་ཁ་ཕར་ཕྱོགས་དེ་སྔོན་མ་དགེ་འཕེལ་གླིང་ཟེར་ཡ་ཅིག་བཀའ་ཤག་དེའི་གོང་གི་བཀའ་ཤག་གིས་ཁྱིམ་ཚང་118ལ་ཡང་ཁང་པ་ཞིག་བརྒྱབ་ཡོད་རེད། དེའི་ནང་ལོགས་ནས་བོད་ནས་ཕེབས་མཁན་ཁྱིམ་ཚང་13ཞིག་མ་གཏོགས་མི་འདུག་དེ་ནང་ནས་སོ་སོའི་དངུལ་བླུགས་ཡོད་རེད། དེ་ཡིན་དུས་ད་བདེ་སྐྱིད་གླིང་ས་ཆ་དེ་གོང་ཆེན་པོ་རེད། མི་གཞན་པ་ལ་བཙོང་དགོས་བྱུང་ན། ཉོ་མཁན་ཡོད་པ་ཡིན་ན་ནི་གོང་ཆེན་པོ་རེད། དེ་ཡིན་དུས་ད་ས་ཆ་དེ་ང་ཚོ་ནང་སྲིད་ལས་ཁུངས་ཀྱིས་མཐུན་རྐྱེན་སྦྱར། ཨ་ནི་ཁྱེད་རང་ཚོ་ནང་ལོགས་ནས་ཁང་པ་རྒྱག་ཡས་ཀྱི་དངུལ་སོ་སོ་འགྲོ་སོང་བཏང་ཐུབ་མཁན་དེ་འདྲ་ཡིན་ན་ཨ་ནི་བདེ་སྐྱིད་གླིང་ལ་སྙན་ཞུ་བརྒྱབ་ན། དེ་བྱས་པ་ས་ཆ་དེ་ང་ཚོས་མཐུན་རྐྱེན་སྦྱར། ཨ་ནི་ས་བཀྲ་བཟོ་ཡས་དང་རི་མོ་བཟོ་ཡས་དང་དེ་ཚོ་ང་ཚོས་རོགས་བྱེད་ཀྱི་རེད་པ། འདུག་བྱས་ཨ་ནི་ཁང་པ་ད་ང་ཚོ་ཐོག་བརྩེགས་བཞི་ལྔ་རྒྱག་དགོས་བྱེད་ཀྱི་རེད་མ་གཏོགས་བྱེད་ཀྱི་ཡང་གྲོང་ཁྱེར་ག་ཚོད་ད་གྲོང་ཁྱེར་ཉེ་ས་ལ་ད་ང་ཚོ་ཁང་པ་རེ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 ་མི་ལ་སྤྲད་ཐུབ་མ་རེད། བདེ་སྐྱིད་གླིང་ལ་འཆར་གཞི་དང་པོ་དེ་འདི་རེད། སོ་སོའི་གི་འགྲོ་སོང་བཏང་ཐུབ་ཀྱི་ཡོད་ན་ཨ་ནི་ཕ་གིའི་ས་ཆའི་མཐུན་རྐྱེན་དེ་ནང་སྲིད་སྦྱར་བྱས་ཨ་ནི་བཀའ་འཁྲོལ་ཞུ་ཡས་དང་དེ་གའི་ཚང་མ་བྱས། ཨ་ནི་ས་ཆ་དཀའ་ངལ་ཏོག་ཙམ་ཡོད་རེད། དེ་ཚོ་ང་ཚོ་སེལ་འགྲོ་གི་རེད། ད་ལྟ་ང་ཚོ་ཁྲིམས་རྩོད་པ་དང་དེ་ཚོ་ཚང་མ་སླེབས་བྱས་མངའ་སྡེ་གཞུང་དང་ཞུ་དགོས་ཡས་དེ་ག་ཚང་མ་ཞུས་ནས། དེ་ནས་ཨེ་ཀར་དྲུག་བདུན་ཅིག་སྔོན་མ་དྲུག་བདུན་ཅིག་ཡོད་ས་རེད་དེ། དེ་ནས་ཨེ་ཀར་གཅིག་ཅིག་ནི་ཚོང་པའི་ལྷན་ཚོགས་ལ་སྤྲད་ཚར་ཤག Tibetan Chamber of Commerce ང་ཚོ་མ་སླེབས་སྔོན་ནས་སྤྲད་ཚར་ཤག་མིན་བཀའ་ཤག་སྐབས་སྔོན་མའི་ཅིག་གནང་བཞག་རྒྱུ་ཅིག་ཡང་ང་ཚོ་འདི་འགྲིག་གི་མི་འདུག་ཟེར་འགྱུར་བ་བཏང་དེ་ན་ཏག་ཏག་བསྡད་ཀྱི་མི་འདུག་བ། དེ་ཡིན་ཙང་ད་དེ་རང་འཇགས་བཞག་ཡོད་རེད། གཞན་པ་ཨེ་ཀར་བཞི་ལྔ་ཅིག་ནང་ལོགས་ལ་ད་ང་ཚོ་ཁྱིམ་ཚང་ག་ཚོད་150ནས་200བར་ག་ཚོད་ཤོང་གི་འདུག་དེ་འདྲ་ཅིག་བལྟས་བྱས་འཆར་གཞི་བཟོས་བྱས་འདི་གདམ་ག་བྱས་གཅིག་རེད། སྦེལ་ཀོབ་གཞིས་ཆགས་སུ་གནས་སྤོས་བྱས་པ་ཡིན་ན། ཁང་པའི་ས་ཆ་དང་ཁང་པ་གསར་རྒྱག་ཆེད་ཧིན་སྒོར་འབུམ་གཉིས་དང་ཕྱེད་ཀ་ནང་སྲིད་ལས་ཁུངས་ནས་གནང་རྒྱུ། ད་གཉིས་པ་དེ། སོ་སོའི་དཔལ་འབྱོར་གནས་སྟངས་ཏོག་ཙམ་ཡོད་པ་བྱས། རེད་བ། ཡིན་ནའི་ད་མཐུན་རྐྱེན་ཏོག་ཙམ་ཡག་ག་ཡོད་ས་དེ་ད་ལྟ་སྦེལ་ཀོབ་གཞིས་ཆགས་རེད། ད་སྦེལ་ཀོབ་ཡིན་ན་ས་དགེ་བཀའ་རྙིང་ཕལ་ཆེར་བོན་པོ་མ་གཏོགས་གཅིག་གི་ཆོས་བརྒྱུད་ཚང་མ་ལོག་དགོན་པ་ཡོད་རེད་ངེས་ལ། རེད་བ། ས་ཆ་རྒྱ་ཆེན་པོ་རེད། གནམ་གཤིས་ཡག་པོ་ཡོད་རེད། གནམ་གཤིས་ལོ་གཅིག་ནང་ལ་ཕལ་ཆེར་ད་ཚ་བ་ཚ་བ་ལོ་གསར་ནས་ཕ་གི་ཕྱི་ཟླ་ལྔ་པ་དྲུག་པ་ཆར་པ་མ་བརྒྱབ་བར་དུ་གཅིག་གི་ཚ་བ་ཏོག་ཙམ་ཡོད་རེད། དེ་མ་གཏོགས་གཅིག་གི་28དེ་བ་ལ་བསྡད་ཀྱི་རེད། 26 28དེ་གང་འགྲོ་གི་མ་རེད། གནམ་གཤིས་ནང་ལོགས་ནས་ཕལ་ཆེར་གཞིས་ཆགས་མང་ཆེ་བ་ནང་ལོགས་ནས་མན་སྤར་གནམ་གཤིས་ཡག་པོ་ཡོད་རེད། ཡིན་ནའི་སྦེལ་ཀོབ་གནམ་གཤིས་ཡག་ག་བརྩི་གི་ཡོད། ད་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ནང་ལོགས་ནས་སྦེལ་ཀོབ་དེ་ཡག་ག་བརྩི་གི་ཡོད་རེད། ད་འདིའི་ཉེ་འགྲམ་ད་སྦེལ་ཀོབ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་ག་རེ་འབད་བརྩོན་བྱེད་བསྡད་ཀྱི་ཡོད་ཟེར་ན། མེ་གྷ་ལ་ཡ་སྦེལ་ཀོབ་གཞིས་ཆགས་ནང་བསྡད་བསྡད་མཁན་གྱི་གཞིས་མི་ད་སོ་སོའི་ས་ཆ་འདེབས་ལས་བྱེད་ཀྱི་མེད་པ་ཡིན་ན་ག་རེ་འདི་འདྲས་ང་ཚོ་མང་ཞིག་ཡར་བཤུ་རོགས་བྱས་པ་ཡིན་ན། ཁ་སང་དཔེར་ན་བོད་ནས་ཕེབས་མཁན་ཚོ་ལ་ཕར་རོགས་པ་བྱེད་པ་ལ་དང་པོ་ང་རང་ཚོ་ས་ཆ་ཞིག་དགོས་རེད་མ་གཏོགས་ཅིག་ས་ཆ་མེད་པའི་གི་རོགས་པ་བྱེད་ཀྱི་ཡིན་ལབ་ཡ་ཡོང་མ་རེད་པ། འོ་འདུག་བྱས་ནས་ད་སྦེལ་ཀོབ་ལ་མར་སྤོས་པ་ཡིན་ན་ཨ་ནི་ཁང་པ་རྒྱག་ས་ས་ཆ་ཅིག་ང་ཚོས་ཕུལ། ཨ་ནི་སོ་སོའི་ཁང་པ་བརྒྱབ་པ་ཡིན་ན། ཨ་ནི་ང་ཚོས་འབུམ་གཉིས་དང་ཕྱེད་ཀ་ཞིག་ཕར་ཕུལ། འབུམ་གཉིས་དང་ཕྱེད་ཀ་བིལ་དེ་ང་ཚོར་དགོས་ཀྱི་རེད། བྱུང་འཛིན་དེ་ག་དེ་ང་ཚོར་དགོས་ཀྱི་རེད། ཁང་པ་མ་བརྒྱབ་ན་ནི་དངུལ་ཕུལ་ཐུབ་ཀྱི་མ་རེད། ཡིན་ནའི་ཁང་པ་རྒྱག་ས་ས་ཆ་ང་ཚོ་བགོ་བཤའ་བརྒྱབ་ཐུབ་ཀྱི་རེད། ཨ་འདི་རིམ་པས་རིམ་པས་ཁྱེད་རང་ཚོ་ད་སོ་སོའི་ས་ཆ་ཅིག་ཡོད་བསམ་བྱས། ཨ་ནི་མ་འོངས་པ་ཡང་འཆར་གཞི་སྒྲིག་གི་ཡིན་ན་དེ་གཅིག་རེད། མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་གནས་སྤོས་བྱས་པ་ཡིན་ན། ཁང་པའི་ས་ཆ་དང་ཁང་པ་གསར་རྒྱག་ཆེད་ཧིན་སྒོར་འབུམ་ལྔ་ནང་སྲིད་ལས་ཁུངས་ནས་གནང་རྒྱུ། མོན་གྷོ་རུ་ལ་ད་རི་བོ་དགེ་ལྡན་པ་ཡིན་པ་ཡིན་ན་ད་གདན་ས་ཆེན་པོ་གཉིས་ཡོད་རེད། དགའ་ལྡན་དང་འབྲས་སྤུངས་གཉིས་ཡོད་རེད། ས་ཆའི་རྒྱ་ག་ལ་གང་འཚམ་ཆེན་པོ་ཡོད་རེད། གཞིས་ཆགས་གསར་རྙིང་གཉིས་བསྡོམས་པ་ནང་བཞིན་ཡོད་མེད་མི་ཤེས། དེ་ཡིན་ནའི་གང་ལྟར་ཨེ་ཀར་3000་ལྷག་ཡོད་རེད། འོ་འདུག་བྱས་རྗེས་ད་གཞིས་ཆགས་དེའི་ནང་ལོགས་ལ་བྱས་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ལ་ཁང་པ་རྒྱབ་ས་ཅིག་ཕུལ། ཨ་ནི་འདིའི་སྒང་ལ་ཨ་ནི་རྒྱ་གར་སྒོར་མོ་འབུམ་ལྔ་ཅིག་ང་ཚོས་རོགས་བྱས། ཨ་ནི་འབུམ་ལྔ་དེ་ཁྱེད་རང་ཚོ་ཁང་པ་རྒྱབ་བྱས། ཨ་ནི་བིལ་ལྔ་འབུམ་ལྔ་ལ་བྱུང་འཛིན་ང་ཚོ་དགོས་ཀྱི་རེད་པ། ཨ་ནི་སོ་སོའི་འབུམ་10་15་20་ག་ཚོད་རྒྱབ་ཀྱི་ཡིན་ནའི་སོ་སོའི་དཔལ་འབྱོར་གནས་སྟངས་ལ་དཔག་པའི་རྒྱབ་ཡས་རེད། ཧུན་སུར་རབ་རྒྱས་གླིང་དང་ཀོ་ལི་གྷལ་དོན་ལྡན་གླིང་། དེ་བཞིན་ལྕགས་གུར་གཞིས་ཆགས་ཁག་གསུམ་དུ་གནས་སྤོས་བྱས་པ་ཡིན་ན། ཁང་པའི་ས་ཆ་དང་ཁང་པ་གསར་རྒྱག་ཆེད་ཧིན་སྒོར་འབུམ་བདུན་དང་ཕྱེད་ཀ་ནང་སྲིད་ནས་གནང་རྒྱུ། དེ་ནང་བཞིན་ཀོ་ལི་གྷལ་དང་ཧུན་སུར་འདྲ་བོ་ཡིན་ན། ཨ་ནི་ང་ཚོའི་ས་ཆ་ཕུལ། དེའི་སྒང་ལ་ཡང་འབུམ་བདུན་དང་ཕྱེད་ཀ་བྱས། ཨ་ནི་སོ་སོ་སོ་རྒྱབ་ཡས་རེད། ཨོ་རི་ས་ཕུན་ཚོགས་གླིང་དང་མན་སྤར་ཕན་བདེ་གླིང་གཞིས་ཆགས་སུ་གནས་སྤོས་བྱས་པ་ཡིན་ན། ཁང་པའི་ས་ཆ་དང་སྡོད་ཁང་བཅའ་སྒྲིག་ནང་སྲིད་ནས་གནང་རྒྱུ། ད་སོ་སོས་ང་བོད་མིའི་སྒྲིག་འཛུགས་ཀྱི་ས་ཆ་སྤྲད་པ་ཡིན་ནའི་ང་གས་ཁོ་ཅིག་བྱེད་ཡ་མེད་ཟེར་མཁན་དེ་འདྲ་ཡིན་པ་ཡིན་ན། ཨ་ནི་ང་ཚོ་ད་ལྟ་ཨོ་རི་ས་དང་མན་སྤར་ལ་སྤོས་རོགས་བྱས་ན་བསམ་གྱི་ཡོད་རེད། ཨོ་རི་ས་ད་འདུག་ཕྱིན་ཁྱེད་རང་ཚོ་ཁུག་ཀྱོག་འདྲ་བོ་ཞུ་བརྩི་གི་ཡོད་དེ། དེ་ནས་མར་ལྷོ་ཕྱོགས་ལ་འགྲོ་ཡ་དང་ཨོ་རི་ས་འགྲོ་ཡ་བྱས་ན་ཨོ་རི་ས་ཐག་ཉེ་གི་རེད། བོདྷ་ག་ཡ་དང་དེ་ནས་ཡང་འགྲོ་དགོས་ཀྱི་ཡོད་ན་ཨོ་རི་ས་ལས་མན་སྤར་ད་དུང་ཐག་ཉེ་གི་རེད། བོདྷ་ག་ཡ་འགྲོ་བདེ་པོ་ཡོད་རེད། ལྷོ་ཕྱོགས་ནས་མར་འགྲོ་དགོས་བྱས་ན་ཡང་ཆུ་ཚོད་མང་པོ་འགྲོ་དགོས་རེད་བ། བྱང་ཕྱོགས་ལ་ཡ། འོ་དེ་འདྲའི་གནས་སྟངས་འདྲ་པོ་ཅིག་རེད། ཁ་སང་ཨོ་རི་ས་ལ་ངའི་ངོ་ཤེས་པ་ཅིག་རྫ་ཀ་ཐོག་པ་སྤྲུལ་སྐུ་ཞུ་ཡོད། ཁོ་རང་གིས་མི་ཨོ་རི་ས་གཞིས་ཆགས་ཀྱི་བི་ཌི་ཡོ་འདྲ་པོ་དེ་འདྲ་བཟོས་བྱས། ད་ཁྱེད་རང་ཚོ་འདི་པར་མར་སྤོ་མཁན་ཡོད་པ་ཡིན་ན་ང་ཚོ་གཞིས་ཆགས་སྐྱིད་པོ་ཡོད་ད་ཟེར་ཡ་ཅིག་བརྙན་ཐུང་དེ་འདྲ་བཟོས་བྱས་བཀྲམ་བྱས་འདུག་བྱས་འགྲོ་བསྡད་ཀྱི་འདུག་དེ་ཚོའི་མི་ཁོ་རང་ཚོའི་འགན་འཁྱེར་བྱས། ད་ལྟ་ད་སྔས་མ་བོད་ནས་སླེབས་མཁན་ཚང་མ་ལོ་ང་ཚོ་གཞིས་ཆགས་མ་འདྲ་མ་འདྲ་ཚང་མ་ཕྱིན་ཡོད་རེད། རེད་བ། དེ་བཞིན་ད་ཕན་པ་ཕྱིན་པ་ཡིན་ན་ང་ཚོའི་ས་ཆ་ཡང་ང་ཚོས་ཕུལ་གྱི་རེད། ཁང་པ་ཡི་ཆ་ཚང་བརྒྱབ་ནས་ང་ཚོ་ཕུལ་ཡ་རེད། འཆར་གཞི་འདྲ་པོ་འདི་འགྲོ་མཁན་ཡོད་ན། རེད་བ། འོ་འདུག་སེ་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྡ་ས་ཁུལ་དུ་ཁྲིམས་ཐོག་ནས་ས་ཆ་ཉོ་རྒྱུའི་བཀའ་འཁྲོལ་མ་རག་བར་དུ་སྡོད་ཁང་གི་མཐུན་རྐྱེན་གནང་ཐབས་མེད་ཅེས་གསུངས་པ། ད་ཁ་སང་ཉེ་ཆར་དུ་རྡ་རམ་ས་ལ་ས་གནས་འགོ་འཛིན་གྱི་སྟངས་འཛིན་འོག་ནས་ཡ་གི་མོ་ལོ་གན་ཇི་ལ་ཡ་ཨ་ནི་ད་ལྟ་བོད་ནས་ཚུར་ཕེབས་མཁན་ཁང་པ་ཐོབ་ཐང་མེད་མཁན་སྡོད་ཁང་མེད་མཁན་དེ་གས་དེ་ཚོགས་འདུ་ཞིག་ཚོགས་གནང་ཤག་ཨ་འདི་བང་ཆེན་གྱི་བརྙན་ཐུང་ཅིག་བཟོས་ཤག་དེ་ངས་བལྟས་པ་ཡིན། ང་ཅིག་བཏང་སོང་། བལྟས་པ་ཡིན། དེའི་ནང་མི་མང་ཆེ་བ་ཅིག་གིས་ད་ང་ཚོ་གཞིས་ཆགས་འགྲོ་གི་མེད། རྡ་རམ་ས་ལ་གཡས་གཡོན་ལ་ཡང་ཐབས་ཤེས་ཅིག་ཡོད་ན་ཡོད་པ་རེད་མ་གཏོགས་ཅིག་ང་ཚོ་གཞིས་ཆགས་ལ་འགྲོ་གི་མེད། གཞིས་ཆགས་ལ་འགྲོ་སོང་ན་ད་ཁ་ཤས་ད་རྒྱུ་མཚན་སྣ་ཚོགས་རེད། ཡིན་ནའི་དེའི་ནང་ལོགས་ནས་གཙོ་བོ་དེ་འཚོ་རྟེན་མི་འདུག་ཟེར་ཡ་དེ་རེད། གཞིས་ཆགས་མར་ཕྱིན་ན་འཚོ་བ་ཁག་པོ་ཆགས་ཀྱི་འདུག་ཟེར་ཡ་དེ་རེད། ད་ནོར་བུ་གླིང་ག་ནས་ཁ་སང་སྙན་ཞུ་ཅིག་འབྱོར་སོང་། སྙན་ཞུ་ཅིག་འབྱོར་བྱས་ད་ཕལ་ཆེར་འགྲོ་གི་ཡིན་ཟེར་མཁན་དེ་ཁ་ཤས་ཅིག་མ་གཏོགས་མི་འདུག་མང་ཆེ་བ་ཅིག་ད་ག་རང་བསྡད་ཀྱི་ཡིན་ཟེར་གྱི་འདུག་ད་རྡ་རམ་ས་ལ་གཡས་གཡོན་ལ་ཐབས་ཤེས་སྟོན་ཡ་ཡོད་ན་སྟོན་རོགས་བྱེད་ཟེར། ཁ་སང་ཡ་གི་མོ་ལོ་གན་ཇི་དེ་ཚོའི་གསུང་ཡ་ད་ག་རང་རེད་ཤག་མིག་ཟུག་ས་དེ་ཚང་མ་མི་གི་རྡ་ཤོད་སློབ་གྲྭ་ལ་མིག་ཟུག་བསྡད་ཤག་ད་ཚང་མ་ལོ། རྡ་ཤོད་སློབ་གྲྭ་དེ་སྤྲད་རོགས་བྱེད་ཟེར་ཡ་སོ་ད་དེ་འདྲ་བྱས་བྱས་འདུག་ཕྱིན་ནས་འདུག་ད་གནས་སྟངས་དེ་འདྲ་འདྲ་པོ་ཅིག་རེད་ཤག་ཨ་ནི་ངས་ད་རིང་འགྲེལ་བཤད་ཅིག་ཞུས་བཞག་ན་བསམ་སོང་། རེད་བ། ང་ཚོས་ཀྱི་གཞིས་ཆགས་ལ་མར་སྤོ་དགོས་ཀྱི་འདུག་ཟེར་ཡ་དེ་གཞིས་ཆགས་དེ་གའི་དེ་ཚགས་ཚུད་པོ་ཡོང་ཡ་གི་ཆེད་དུ། གཞིས་ཆགས་ཚགས་ཚུད་པོ་ཡོང་བ་ཡིན་ན་མ་འོངས་པ་ང་ཚོ་འཐབ་རྩོད་མུ་མཐུད་ནས་གནས་ཐུབ་ཡ་ལ་ཡ་ཁྱད་པར་ཅིག་བཟོ་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་གཞིས་ཆགས་ལ་མར་སྤོས་རོགས་བྱེད་ཟེར་ལབ་ཀྱི་ཡོད་རེད་མ་གཏོགས་ཅིག་གི་གཞན་པ་རྒྱུ་མཚན་གང་ཡང་ཡོད་མ་རེད། གཞིས་ཆགས་དེ་གའི་དེ་ཧྲ་ཏག་ཏག་གནས་ཐུབ་ན་ང་ཚོ་འཐབ་རྩོད་གནས་ཐུབ་ཀྱི་རེད། སློབ་གྲྭ་ཚོའི་གནས་ཐུབ་ཀྱི་རེད། ད་ཨོ་རི་ས་འདྲ་པོ་ཅིག་ང་ཚོའི་དམིགས་ཡུལ་འགྲིག་ཡ་གཅིག་དེ་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་ཨེ་ཀར་130་ཡོད་རེད་མེད་གི། སྔོན་མ་ཞིང་པ་ཚོ་གི་ཡར་ནང་སྲིད་ལས་ཁུངས་ཕུལ་བཞག་གི་ཨེ་ཀར་130་རྦད་ལོག་ཅིག་ཨ་ནི་དཀྱིལ་དེ་ལ་རི་བཟོ་འདྲ་ཞུ་ཡོད་བྱས། ད་འདི་ཁ་སང་ང་ཚོ་མར་ནང་སྲིད་ལས་ཁུངས་ནས་ལས་བྱེད་བཏང་གནམ་ནས་མར་པར་རྒྱག་དགོས་ཡ་དེ་འདྲ་སེ་ཊ་ལའིཊ་ཨི་མེཇ་ལབ་ཀྱི་འདུག་བ། དེ་ཚོ་མར་པར་རྒྱག་དགོས་ཡ་བརྒྱབ། དེ་ནས་མར་ཨིན་ཇི་ནི་ཡར་དང་ཨར་ཀི་ཊེག་དང་ཚང་མ་བཏང་བྱས། ས་ཆ་གི་ས་ཐོག་རང་ནས་ཚད་འཇལ་དགོས་ཡ་ཚང་མ་འཇལ་བྱས། ད་རི་མོ་དང་ཚང་མ་བཟོ་བྱས་ང་ཚོས་གྲ་སྒྲིག་འདྲ་བོ་ཅིག་བྱས་བསྡད་ཡོད། ད་ཡིན་ནའི་ཁ་སང་ཡ་གི་མོ་ལོང་གངས་ཅི་དང་ནོར་བུ་གླིང་ག་གཡས་གཡོན་གཉིས་ཀ་ནས་ང་ཚོ་འགྲོ་མཁན་མི་འདུག་ཟེར་ནས་གསུངས་ཡོང་དུས་ཙམ་པ་དེ་ང་ཚོ་འཆར་གཞི་བསྒྲིགས་ནས་ཆོག་ས་གང་ཡང་ཡོད་མ་རེད་བ། མི་འགྲོ་མཁན་མེད་ན། འོ་དེ་འདྲས་ནས་ད་དེ་ནས་མར་མན་ཌི་དང་། དེ་ནས་མར་ས་ཆ་ཁ་ཤས་ཅིག་ཡོད་རེད། མན་ཌི་དེ་ལས་མི་ཚང་ཁ་ཤས་ཡོད་རྒྱུ་དེ་ད་ག་རང་རེད། ང་ཚོ་དཀའ་ངལ་སུ་ལ་ཐབས་ཤེས་ཀྱི་ང་ཚོ་དཀའ་ངལ་སེལ་ཡག་གི་ཐབས་ཤེས་ག་ཚོད་ཐོན་པ་ཡིན་ནའི་མན་ཌི་གི་མི་ཚོ་ད་མི་ཚེ་གང་ཚང་བསྡད་བསྡད་ཡིན། གཞིས་ཆགས་ཆུང་བ་གཅིག་ནས་ད་འདི་ཁུངས་འཁྱོལ་ས་མ་རེད། གཅིག་ལ་སྤོས་ཟེར་ན་ད་སྤོ་གི་མེད། མི་ཚེ་གང་ཚང་བསྡད་བསྡད་ཡིན་ཟེར། གྲོགས་པོ་ད་གྲོགས་མོ་དང་ཚང་མ་བསྡད་ཡོད། དཔྲལ་ཀོ་ས་ལ་མ་ཐུག་པ་བསྡད་བསྡད་ཡིན་ཟེར་ལབ་མཁན་རྐྱང་རྐྱང་རེད་བ། ད་ཁ་ཉན་མཁན་མི་འདུག་བ། སོ་སོ་སོ་ཁེ་ཕན་གཅིག་པོ་བསམ་བློ་བཏང་ལ་མ་གཏོགས་ཅིག་བོད་སྤྱི་པའི་གི་བསམ་བློ་བཏང་མི་འདུག་བ། ང་ཚོས་རྒྱ་ཆེ་ས་ནས་འཆར་གཞི་འདྲ་བོ་ཅིག་བསྒྲིགས་ཡོང་དུས་ཙམ་པ་ད་རྣམ་པ་ཚོ་ཕེབས་ཀྱི་མེད་ཟེར་ནས་ད་ལྟ་གསུངས་བསྡད་ཀྱི་འདུག་བྱས་ཙང་ངས་ད་རིང་གསལ་པོ་གསལ་བཤད་ཞུས་ན་ངས་མན་ཌི་ལ་ད་ག་རང་ལབ་ཡིན། ད་ཁྱོད་རང་ཚོ་མི་ཚེ་གཅིག་ཚོང་རྒྱག་ནས་ཕ་གིར་བསྡད་པ་རེད། རེད་བ། དཔེར་ན་ཁྱེད་རང་ཚོ་ཨོ་རི་ས་ས་ཆ་གཅིག་ལ་སྒུག་གི་ཡོད་ན། གཞན་པ་ངོ་ཤེས་ས་མ་ན་ནི་ཁྱེད་རང་ཚོ་མན་ཌི་ནས་ཡོད་མཁན་ཚང་མ་ལོ་མཉམ་དུ་སྤྲད་ལབ་ན་ང་ཚོ་སྤྲད་ཆོག་གི་རེད། ཁང་པ། ལམ་སང་སྤོ་དགོས་ཀྱི་མ་རེད། དཔེར་ན་ཨོ་རི་ས་འདྲ་བོ་བྱས་ན། ད་སོ་སོའི་ཁང་པ་ཡིན་ཟེར་ཡ་ཅིག་ཡོང་གི་རེད་བ། ས་ཆ་ཅིག་ཡོད་རེད། ཁང་པ་ཅིག་ཡོང་གི་རེད། ཨ་ནི་ཁང་པ་བརྒྱབ་ཚར་བས་ན་ད་ང་ཚོ་ཁང་པ་མང་པོ་ཅིག་སྤོས་པ་ཡིན་ན་ང་ཚོ་ཁང་པ་མང་པོ་ཞེ་པོ་རྒྱག་དགོས་བྱེད་ཀྱི་རེད། མང་པོ་ཞེ་པོ་མ་སྤོས་ན་ང་ཚོ་ཁང་པ་རྒྱག་དགོས་ཡ་ཡོད་མ་རེད། དངུལ་ཐབས་ཤེས་བྱེད་དགོས་ཡ་ཡོད་མ་རེད། དངུལ་ཐབས་ཤེས་བྱས་བསྡད་དགོས་ཀྱི་རེད་མ་གཏོགས་ད་ལྟ་ང་ཚོ་ཨམ་བག་ནང་ཡོད་བསྡད་པ་དེ་འདྲ་མ་རེད་ད། རེད་བ། དེ་ཡིན་དུས་དཔེར་ན་ཁྱེད་རང་ཚོ་མན་ཌི་རང་ལ་ཚོང་བརྒྱབ་ནས་བསྡད། ཨ་ནི་ཨོ་རི་ས་ཡིན་ན་རེད། མེན་པ་ཡིན་ན་ག་བ་ཡིན་ནའི་སོ་སོ་སོའི་གི་ས་ཆ་ཅིག་ཡོད། ནང་ཅིག་ཡོད་བསམ་བྱས། ཨ་ནི་དེ་ལོ་གཅིག་ནང་ཐེངས་མ་གཅིག་འགྲོ་དགོས་འདུག་ག་འདྲས་འགྲོ་དགོས་འདུག་ཨ་ནི་རིམ་པས་རིམ་པས་རྒན་པ་ཕ་གིར་བཞུགས། སྤུ་གུ་ཕ་གིར་བསྡད། སློབ་གྲྭ་ཕ་གིར་བཏང་། དེ་འདྲ་བྱས་བྱས་ཨ་ནི་ག་ལེ་ག་ལེ་མར་གཞིས་ཆགས་ལ་སྤོ་དགོས་འདུག་མི་འདུག་དེ་སོ་སོ་ཐག་གཅོད་ཆོག་གི་རེད། རེད་བ། ད་ལྟ་རྡ་རམ་ས་ལ་ལ་གསུང་ཡ་ད་ག་རང་རེད་བ། མར་ཕྱིན་པ་ཡིན་ན་འཚོ་བ་སྐྱེལ་ཡ་མི་འདུག་འཚོ་རྟེན་མི་འདུག་ཟེར་ཡ་དེ་རེད། རྡ་རམ་ས་ལ་ལ་བསྡད་ཀྱི་ཡོད་པ་ཡིན་ནའི་སོ་སོ་ཐོབ་ཐང་ག་པར་བླང་དགོས་ཀྱི་ཡོད་ན་ད་རིང་འདི་ནས་མ་བླངས་པ་ཡིན་ན་ངའི་དུས་ཚོད་ལ་མ་འོངས་པ་གོ་སྐབས་རང་འཇགས་རག་མ་རེད་ད། ད་རིང་འདི་ལ་སོ་སོ་གི་ཐོབ་ཐང་ག་པར་ཡིན་ནའི་གཅིག་ལ་བླངས་པ་ཡིན་ན་ནི་ཁོ་ཐོབ་ཐང་རེད། དེ་མ་གཏོགས་གཅིག་གིས་ད་རྡ་རམ་ས་ལ་ཉེ་འགྲམ་རང་ལ་དགོས་ཡོད་གསུང་གི་ཡོད་ན། ཕ་གིའི་དཔེར་ན་མན་ཌི་གཡས་གཡོན་ཡོད་མཁན་ཚོ་གིས་ད་ཁ་སང་སྔོན་མ་བུན་དར་བལྟས་བསྡད་པ་རེད། བུན་དར་སྤྲད་ཚར་བ་རེད། ད་པ་ཏི་ལི་གུ་སློབ་གྲྭ་ལྟ་དེ། པ་ཏི་ལི་གུ་སློབ་གྲྭ་དེ་ག་ཚོད་སྤྲད་རོགས་བྱེད། པ་ཏི་ལི་གུ་ནང་ཚང་མ་ཤོང་ཐུབ་ཡ་ཁོ་ཡོད་མ་རེད། ཁ་སང་ཤིམ་ལ་དང་མ་ན་ལི་དང་འདི་ཁུལ་དེ་བ་ལ་ཁ་སང་མི་ཚང་བརྩི་དུས་ཙམ་པ་ལ་མི་ཚང་274འདུག་ར། ད་ཤིམ་ལ་ནི་ཤིམ་ལ་རང་ལ་དགོས་ཡོད་ལབ་གི་ཡོད་རེད་ད། མན་ཌི་ནི་མན་ཌི་རང་ལ་དགོས་ཡོད་ལབ་གི་རེད། ད་ཧི་མ་ཅལ་ནང་ལོགས་ལ་ང་ཚོ་ནང་སྲིད་ལས་ཁུངས་ཀྱི་ས་ཆ་ཉོ་ཡས་ཀྱི་ཐོབ་ཐང་མི་འདུག་བ། ད་ཁྱེད་རང་ཚོ་ལ་གདམ་ཁ་འདི་གཅིག་འདི་ག་ད་རྡ་རམ་ས་ལ་གཡས་གཡོན་ལ་མ་གཏོགས་གཅིག་ང་ཚོ་རྩ་བ་ཉིད་ནས་འགྲོ་གི་མེད་ཟེར་གསུང་གི་ཡོད་པ་ཡིན་ན། ད་མ་འོངས་པ་རྡ་རམ་ས་ལ་གཡས་གཡོན་ལ་ཡ་ས་ཆ་ཅིག་རག་ནི་ཁང་པ་རྒྱབ་ཐུབ་ཡ་གི་གནས་སྟངས་ཅིག་མ་ཆགས་བར་དུ་ཅིག་གིས་ཁྱེད་རང་ཚོ་བོད་མི་སྒྲིག་འཛུགས་ལ་ཡང་ང་ཐོབ་ཐང་མེད་ཐོབ་ཐང་མེད་ཟེར་ནས་ཞུ་བསྡད་པ་ཡིན་ན་ཕན་གི་མ་རེད་ད། རེད་བ། དེ་གཅིག་རེད། ད་གཞན་པ་དེ་གཅིག་གདམ་གི་ཡིན་ན་སོ་སོ་ག་པར་གདམ་ནའི་འགྲིག་གི་ཡོད་རེད། དེ་ལ་དཔག་པའི་གི་ང་ཚོའི་མཐུན་རྐྱེན་སྦྱར་དགོས་ཡ་དེ་སྦྱར་འགྲོ་གི་རེད། དེ་མ་གཏོགས་གཅིག་གིས་ད་གཞན་པ་ང་ཚོ་སྐྱབས་བཅོལ་བ་ཡིན་གི་ཡིན་གི་ལ་མཚམས་མཚམས་རང་བཙན་ཡོད་པ་ལས་ལྷག་གི་ཐོབ་ཐང་དགོས་ཡོད་དེ་འདྲ་བཤད་ཡོང་གི་འདུག་དེ་ནི་ཡོང་གི་མ་རེད་ཞེས་ཞུ་གི་ཡོད། མི་མང་གི་དགོས་མཁོ་ལ་ང་ཚོ་ལྟ་ཐུབ་ཀྱི་རེད། མི་མང་གི་འདོད་པ་ང་ཚོ་བསྐང་ཐུབ་ཀྱི་མ་རེད། ཚང་མ་ལོག་ར། ཁྱེད་རང་ཚོ་དགོས་མཁོ་ག་རེ་ཡོད་པ་དེ་ང་ཚོ་དངོས་གནས་སྒྲུབ་དགོས་རེད། ང་ཚོས་ག་ཚོད་ཐུབ་ཐུབ་དེའི་ནང་ལ་ཨ་རིའི་ཌོ་ལར་ས་ཡ་མང་པོ་ཐབས་ཤེས་བྱེད་དགོས་ཀྱི་རེད། ཟླ་ཉིན་ནས་ཕྱིན་ནས་རྒྱུགས་བསྡད་ཡོད། ཨ་མི་རི་ཀ་གཞུང་ལ་རྒྱུགས་བསྡད་ཡོད། གཞུང་གཞན་པ་གསུམ་ལ་འབྲེལ་བ་བྱས་བྱས། ཨོ་སི་ཊ་ཅི་རེད་ས་རེད་བསམ་བསམ་འདྲ་བྱེད་དུས་ཨ་ནི་ཁྱོད་ཚོ་སྙན་ཞུ་ཚོ་འབྱོར་ཡོང་གི་འདུག་ཨ་ནི་བི་ཌི་ཡོ་ཚོ་མཐོང་ཡོང་གི་འདུག་བརྙན་ཐུང་ཚོ་མཐོང་ཡོང་དུས་ཙམ་པ་ཨ་ལས་ད་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཁག་པོ་ཆགས་སོང་། ད་ང་ཚོ་ལས་གཞི་འདི་ཡར་མདུན་ལ་གོམ་པ་རྒྱག་ཡས་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ཁྱེད་རང་ཚོ་ཐག་མ་ཆོད་ན། གོམ་པ་ག་འདྲ་ཞིག་རྒྱག་དགོས་རེད། ད་ང་ཚོ་མི་ག་ཚོད་འགྲོ་གི་ཡོད་མེད་ཧ་མ་གོ་ན་ཨ་མི་གའི་འཆར་གཞི་བཟོ་ཤེས་ཀྱི་མ་རེད་བ། ད་ང་ཚོས་དུས་ཚོད་ཅིག་བཀག་ནས་འདིའི་ནང་ལོགས་ལ་རྣམ་པ་ཚོ་ཐག་གཅོད་བྱས་ད་ཡར་ལན་སྤྲད་རོགས་བྱེད་ལབ་ན་མ་གཏོགས་ཅིག་གིས་ང་ཚོ་འདང་ངེས་འདང་ངེས་འདུག་བྱས་ནས་དགོས་མཁན་ལས་མ་རག་ཨ་ནི་མ་དགོས་མཁན་ལས་མ་རག་འདུག་བྱས་ནས་ལྷག་འགྲོ་ཡ་གི་ཉེན་ཁ་འདྲ་བོ་ཅིག་འདུག་ཞེས་ངས་ད་རིང་ཏོག་ཙམ་གསལ་པོ་ཞུས་བཞག་ན་བསམ་སོང་། རྣམ་པ་ཚོ་འདི་གསལ་པོ་ཆགས་པའི་རེ་བ་ཡོད། གལ་སྲིད་འདི་ནས་གསལ་པོ་ཆགས་མེད་ན་ཡང་བསྐྱར་དྲི་བ་བཏང་པ་ཡིན་ན། ཨ་ནི་སོ་སོ་ལམ་སང་ཕར་གཞིས་ཆགས་ལ་འགྲོ་ཐུབ་ཀྱི་མེད་ན་སྐྱོན་ཡོད་མ་རེད། འཚོ་རྟེན་གྱི་ཆེད་དུ་དེ་སུན་དར་ན་གར་བསྡད་དགོས་ཡོད་ན་ཁོ་རང་ཚོ་དཀའ་ངལ་གསུང་གི་འདུག་བ། མི་ཚང་བཅུ་གྲངས་ཤིག་མ་གཏོགས་མེད་དུས་ཙམ་པ་སྤུ་གུ་རྒྱ་གར་སྐད་རྒྱག་ཡ་འགོ་བཙུགས་འདུག་ཅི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 ་ཨ་ནི་དེ་ཚོ་ཕྲན་ཁ་དེ་ད་རིམ་པས་རིམ་པས་བསམ་བློ་བཏང་ནས་སོ་སོའི་ལོ་ཡར་སླེབས་འདུག་བྱས་ད་ང་གཞིས་ཆགས་ཅིག་ལ་བསྡད་ཐུབ་ས་རེད་བསམ་ནང་ཅིག་ཡོད་ཡོད་པ་རེད་བ། ད་དེའི་བར་དུ་ང་ཚོའི་གཞིས་ཆགས་ལ་ཅིག་ཡུལ་སྐོར་སྤྲོ་འཆམ་ཚོ་ཤུགས་ཆེར་བཏང་གི་རེད། དེ་ཡིན་དུས་ཙམ་པ་ལ་ཡུལ་སྐོར་སྤྲོ་འཆམ་པ་ཚོ་ཡོང་ན་བསྡད་ས་དགོས་རེད་བ། ཁང་པ་མེད་མཁན་ཡོད་ཡོད་དེ་ཁང་པ་10་15་ལྟ་མཁན་མི་གཅིག་བཞག་ཁོ་ལ་གླ་ཆ་སྤྲད། ཨ་ནི་དེ་བ་གཅིག་མེ་ཏོག་བཏབ་དགོས་ཀྱི་ཡོད་ནའི་རེད། ནང་གཙང་མ་བཞག་དགོས་ཀྱི་ཡོད་ནའི་རེད། དེ་ཚོ་ཕྲན་ཁ་དེ་དཔེར་ན་ཉི་མ་གཅིག་ལ་སྒོར་མོ་1000་ཁང་གླ་རག་པའི་དབང་དུ་བཏང་བ་ཡིན་ན། དཔེར་ན་800་རག་པའི་དབང་དུ་བཏང་བ་ཡིན་ན་300་དེ་ཁང་གླ་སྤྲད་ཡ་དང་དེ་བ་གར་ཌེ་ནིང་བྱེད་ཡ་དང་བདག་པོ་རྒྱག་ཡ་ཚོ་བྱས། 500་དེ་ཁོ་ས་ཆ་བདག་པོ་ཁོ་ལ་རག་ཡ་འདྲ་བོ་བྱས་པ་ཡིན་ན་ཟླ་བ་གཅིག་ནང་ལ་ཉི་མ་10་བསྡད་མཁན་བྱུང་བ་ཡིན་ནའི་སྒོར་མོ་5000་རག་གི་རེད་བ། སྒོར་མོ་5000་རག་པ་ཡིན་ན་དེ་ལ་མན་ཌི་ལ་ཁང་གླ་སྤྲད་ཡ་དེ་རག་འགྲོ་གི་འདུག་འགྲིག་འགྲོ་གི་འདུག་བ། སོ་སོ་ཁང་པ་བཅས་ཡོད་པ་རེད་བ། ད་མ་འོངས་པ་ང་གཞིས་ཆགས་ལ་བསྡད་ན་འགྲིག་ས་རེད། ང་མ་གིར་བསྡད་ན་སྤུ་གུ་འདི་སློབ་གྲྭ་འགྲོ་ཡ་ལ་ཕན་ས་རེད་ཟེར་ཡ་དེ་འདྲ་བྱུང་བ་ཡིན་ན་མ་གིར་བསྡད་ཆོག་ཆོག་ཡོད་རེད་བ། དེ་ནང་བཞིན་བྱས་ནས་ཤིམ་ལ་ཁུལ་དེ་བ་ཡིན་ནའི་རེད། ཁ་ཐོར་ནང་ལོགས་ལ་ཅིག་དགུན་ཚོང་དང་དབྱར་ཚོང་འགྲོ་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ཁོ་ཡིན་གཅིག་མིན་གཅིག་ཤིམ་ལ་ལ་ཨུ་ཚུགས་བརྒྱབ་ནས་བསྡད་དགོས་ཀྱི་མི་འདུག་བ། སྡོད་ཁང་དཀའ་ངལ་འཕྲད་ཀྱི་འཕྲད་ཀྱི། ཁོ་ག་པར་བསྡད་ནས་འགྲིག་གི་ཡོད་རེད། གཞིས་ཆགས་ཤིག་ནང་མར་བསྡད། བོད་པ་མང་ས་ཅིག་ང་ཚོ་སྤྱི་ཚོགས་ཡོད་ས་ཞིག་ནང་ལ་བསྡད། སྤུ་གུ་སྐྱེས་པ་ཡིན་ནའི་མ་ནས་མར་སྐྱེས། ཨ་ནི་སློབ་གྲྭ་བཏང་བ་ཡིན་ནའི་མ་ནས་མར་བཏང་ན་ང་ཚོ་སློབ་གྲྭ་དང་ཚང་མ་ཅིག་འགྲིག་འགྲོ་གི་རེད་བ། ཨ་ནི་མི་མང་ཉུང་དང་དེ་ཚོ་སྐྱོན་ཡོད་མ་རེད། མི་ཚང་གཅིག་ལ་མི་མང་པོ་ཡོད་པ་ཡིན་ན་ཡང་དེ་ལ་དཔག་པའི་གི་ང་ཚོ་དེ་ལ་མི་གཅིག་གཉིས་དང་མི་དཔེར་ན་ཨོ་རི་ས་དེ་ཚོ་ལ་ང་ཚོ་ད་ལྟ་འཆར་གཞི་བསྒྲིགས་བཞག་ཡོད་དེ་ཁང་པ་ཆེ་བ་གཅིག་དང་ཆུང་བ་གཉིས་ཡོད་རེད། རིམ་པ་གཉིས་ཡོད་རེད། དེ་མི་གཉིས་གསུམ་ཁང་པ་དང་མི་བཞི་ལྔ་ཁང་པ་འདུག་བྱས་ནས་ཨ་ནི་དེ་འདྲ་བདུན་བརྒྱད་དེ་འདྲ་ཡོད་པ་ཡིན་ན་ཡང་དེ་ལ་དཔག་པའི་ང་ཚོ་བསམ་བཏང་ཆོག་གི་རེད། དེ་གས་དེ་ཚོ་སྐྱོན་ཆེན་པོ་མ་རེད། ཁ་ཤས་ཀྱིས་ཡང་དེ་ཚོ་ཅིག་དཀའ་ངལ་ཆེན་པོ་ཡིན་པ་བཟོ་འདྲ་ཞིག་དེ་ཚོ་དཀའ་ངལ་ཆེན་པོ་མ་རེད། དོན་དག་དེ་ང་ཚོ་ཐག་གཅོད་དགོས་ད། རྣམ་པ་ཚོ་ཕེབས་ཀྱི་ཡིན་ན་ཡིན། མེད་ན་མེད། ཡང་ད་ཚང་མ་ཞུ་གི་མེད་ད། ཐོབ་ཐང་མེད་མཁན་དེ་གས་དེ་སྡོད་ཁང་ཐོབ་ཐང་མེད་མཁན་དེ་གས་དེ། ཕེབས་ཀྱི་ཡིན་ན་ཡིན། མེད་ན་མེད། ཕེབས་ཀྱི་ཡིན་ན་ཨ་ནི་དེ་ལ་དཔག་པའི་གི་ང་ཚོ་གོམ་པ་ཞིག་རྒྱབ་འགྲོ་གི་རེད། ཕེབས་ཀྱི་མེད་ན་དེ་ལ་དཔག་པའི་གི་ཨ་ནི་ང་ཚོ་གོམ་པ་ཞིག་རྒྱབ། དེ་མ་གཏོགས་གཅིག་གིས་ཡང་གཞུང་མང་ལས་གཞི་དེ་གསལ་བསྒྲགས་བྱས་ཞེ་པོ་ཕྱིན་སོང་གལ་ཆེ་ཐུབ་མ་སོང་ཟེར་ལབ་པ་ཡིན་ན་ང་ཚོ་གཅིག་པོ་ལ་འགན་ཡོད་མ་རེད་ད། འཛིན་སྐྱོང་གཅིག་པོ་ལ། མི་མང་ལ་འབྲེལ་བ་ཆགས་ཀྱི་ཡོད་རེད་བ། ཁྱེད་རང་ཚོ་ཐག་གཅོད་ལས་རག་ལས་ཀྱི་ཡོད་རེད།